ར་མ་ལ། ལ་ཡིན་པས། རྟག་པར་ལྟ་གི་ཡོད། ལགས་ལགས། ཐུགས་རྗེ་ཆེ། ངའི་བིག་ཕེན་སི་ཐུགས་ལ་ལགས། ཚང་མ་ང་ཚོ་ལྟ་གི་ཡོད་དོ། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། སྙོམས་པོ་འགྲོ་རྒྱ་སླེ་ཚང་མ་ད། ད་ང་ཚོ་ད་ལྟ་སང་ཉིན་གྱི་གྲ་སྒྲིག་བྱེད་དེ། རེད། ཨ་ལེ། སང་ཉིན་རྒྱལ་བ་ཀརྨ་པ་འཁྲུངས་སྐར། ཨ་ཡ་གང་ཡིན་དེ་ཡིན་ཟེར་ཤེས་ཆེན་མོ། བྷི་རེག་ཕ་སི་ཅིག་ཟ། ད་དེ་རང་ལ་ཟ་ཁང་བོད་པ་ཟ་ཁང་ཞིག་འདུག་ར། འདི་ནས་ཞོགས་ཇ་ཟ། འདི་རྗེས་ནང་དུ་བུ་ཏ་པག་འགྲོ་ཡ་ཡིན། ལགས་སོ། ཨ་ལུ་བ་ལེ་ཀའོ། ཀྱི་རུང་ཅི་ར་སི་ད་བ་ལེ་ཀའོ། མང་བ་ལེ་དོ་ཞིམ་པོ། འདི་སི་མི་ཨ་མ་ཏ་སེ་ནི་ཞིག་ཡིན་སམ་སོང་། ཅེ་མ་མ། ཡ་ཡ་ལགས་སོ། ཨོ་མ་བཏང་ཆེ་ཞག་མ་གཉིས་སྦག་སྦག་བཏང་བཏང་ཡིན། ཕྱག་རྒྱ་ཤི། ཡ་ཡ་ལགས་སོ། པར་ཀིང་ཧོལ་ཡར་མར། ཡ་འདུག་བྱས་ད་དེ། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་ང་ཚོ་དེ་བུ་ཏ་པག་སླེབས་བསྡད་ཡོད་ར་རང་ལ། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་ང་ཚོ་དེ་རིང་བུ་ཏ་པག་སླེབས་བསྡད་རང་ལ་གི། དཔེ་སྐུ་ཅིག་དང་། མདང་དགོང་ད་མཚན་ཕྱི་པོ་སླེབས་རོ། ང་ཚོ་ཕྱི་པོ་སླེབས་བྱས་ཨ་ནི་རང་ལ་གི་བ་ཛར་ཁོ་ར་ལ་རུམ་ཕྱི་ལ་བསྡད་ཡིན། ཨ་ནི་མདང་དགོང་ད་ང་ཚོ་བ་བུ་བསོད་ནམས་ཀྱི་སྤུན་ཀྱག་བུ་ཨ་ནི་དམག་མི་གི་དམག་དཔོན་རེད་དོ། ཨ་ནི་ཁོ་རང་གི་ད་ལྟ་དམག་ཁང་ནང་ལ་ཨ་ནི་འཆམ་འཆམ་རུ་ཁྲིད་སོང་། ཨ་ནི་ཕ་ལ་ཁ་ལག་ཟ་བྱས་ཨ་ནི་ལྷོད་ལྷོད་བྱས་བསྡད་རག་སོང་། ཨ་ནི་བ་བུ་བསོད་ནམས་ཀྱི་སྤུན་ཀྱག་བུ་ལ་ཨ་ནི་ཐུགས་རྗེ་ཆེ་ལབ་ཡིན། དགོང་དག་ཌི་ནར་དང་ཚང་མ་གྲ་སྒྲིག་བྱས་ཤི་རོ། དེ་བརྙན་ཐུང་དེ་ག་རྒྱ་ཆེ་མི་འདུག་དམག་ཁང་རོ། ད་ང་ཚོ་ཡར་ལངས་བྱས་ཞོགས་ཀས་དེ་ལ་སླེབས་ཡོད་རོ། ད་ལྟ་རང་ལ་བུ་ཏ་པག་བུ་ཏ་པག་ང་ཚོ་དེ་སྐོར་ར་རྒྱབ། དེའི་རྗེས་ལ་ནི་ང་ཚོ་རང་ལ་གི་གཞིས་ཆགས་དེ་སྐོར་ར་རྒྱག་ཡིན། དེའི་རྗེས་ལ་གནམ་ཕྱི་འགྲོ་ཡིན་པ། གནམ་ཕྱི་ལ་ཡང་གུ་རུ་རིན་པོ་ཆེ་སྐུ་བཞུགས་ལ་སོ། གུ་རུ་རིན་པོ་ཆེ་སྐུ་བཞུགས་ཨ་ནི། འདུག་སྨ་ཡན་ཁ་ལི་རི་གཞིས་ཆགས་ལ་དེ་ཡ་རྒན་གྲོགས་ཐོན་ཡིན་རོ། ལགས་སོ། འདུག་སེ། ནང་ལོགས་སྒོར་མོ་80རེད་ཤག་ཊི་ཀེཊ་གཅིག་ལ། बाद में मिलेगा, अभी खुला नहीं है ना। ठीक। ཡ་ཤོག་ཡ་འདུག་སེ། ཡ། 100 ཀི་ལོ། ཡ་ཚོ་100 ཀི་ལོ། གནམ་གཤིས་ད་ལྟ་སྐྱིད་པོ་འདུག་སྐྱིད་པོ་འདུག་ཡག་པོ་འདུག་དུ་བ་ཅིག་གློག་མི་འདུག་ད་རང་ལ་གོ་ད་ཚེ་ང་གློག་མི་འདུག་མོ་བལ་ཅར་ང་ར་ཏིས་དེ་ཤི་མི་རོ། ཨ་ནི་རྒྱལ་ལ་ང་ཚོ་མོ་བལ་ཁོར་མེད་ད་པར་རྒྱག་མེད་དེ་རེད། ཡོད་ས་ཨ་ནི་སྟོན་པ་སྐུ། ཡོད་ས། སྟོན་པ་མྱ་ངན། སྐུ་མྱ་ངན། སྐུ་མྱ་ངན་འདས་གྱུར་རོ། འདི་ཨ་མ་ཧན་ཅང་བ་ཅིག་ད་ད། སྐྱབས་སེ། གནམ་གཤིས་ཡག་པ་ཞིག་འདུག་དང་པོ་ང་ཚོ་པེ་ལིང་གི་སྐུ་ཡག་པོ་མཇལ་མ་སོང་། ང་ཚོ་སྨུག་པ་དང་འདི་བྱས་ནས་སྤྱན་རས་གཟིགས་སྐུ་དེ་ར་དང་པོ་དེ་ཡག་པོ་མཇལ་མ་སོང་། ད་དེ་རིང་འདི་སྟོན་པ་སྐུ་ཡིན་དེ་ཡག་པོ་མཇལ་འདུག་སྐྱབས་སེ། ད་དེ་ཨ་མ། གནམ་གཤིས་འདི་ཡག་པོ་འདུག་ཞེས་དེ། ག་ཡིན་དེ་ཡིན་རེད། དེ་ནས་ཡག་པོ་ཤི་ཐེག་འདུག་ད་སྐྱོ་ལ། ག་ཡིན་དེ་ཡིན་རེད། ཡག་པོ་འདུག་ཞེས་ད་སྐྱོ་ལ། ཨོ་ཁེ། ཡ་འདུག་སེ། འདི་ནས་ཡར་འགྲོ་ཐུབ་མེད། དཔེ་སྐྱིད་མདོག་བཟོས་ཤིག་ད། རི་འདི་ཚོ། དེ་ས་ཡིན་དེ་སྐྱིད་མདོག་བཟོས་ཤིག་ཕ་ཏ་པ་རྗེས་ད་དེར་དགོང་དག་ཡ་ཚོ་ཡ། སྒང་ཏོག་ལ་ཐོན་འགྲོ་རེད། དེ་རིང་གཟའ་ལྷག་པ་རེད་ད། ལྷག་དཀར་ཡོད་ལ་ས། ལྷག་དཀར་ཞབས་བྲོ་ཡོད་རེད་ཟེར། དཔལ་འབྱོར་སི་ཊེ་ཌི་ཡམ་ལ་ལྷག་དཀར་ཡོད་ལ་ས། དེ་རང་དབང་ལ་ཞོགས་ཀའི་ལྷག་དཀར་ཡོད་ཟེར། དེ་རྗེས་ཟིན་གྱི་ཡོད་ནི་མེད་ནི་གང་ཞིག་ད་ལྟ་དེ་རྗེས་བྱས་ནི་ཕར་ལ་རང་དབང་ལ་གཞིས་ཆགས་འཆམ་ག་འགྲོ་ཡིན་ཟེར་མ་རེད། དེ་ནུ་ལྷག་དཀར་སྒོར་གཞས་དང་མཉམ་པོ་འགྲོ་ཁྲ་ཡིན་ར་ད་དེ། ང་ཚོ་ཁྲིམས་ནས་ཁོ་ར་ཁེ་ཤེར་ད་ཞབས་ར་བ་བུ་བསོད་ནམས་ད་ཁོ་ར་ཡིན། ཡ་ཡ་ད་མ་འདུག་ང་ཚོ་ཡ་གི་དེ་སྐུ་ཡག་པོ་བྱས་མ། ཁྱེད་ཚོ་ཡ་གི་ཛ་ཧ་དེ་དེ་ལ་བས་དེ། ཨ་ནི་སྟོན་པ་སྐུ་མཇལ་རོགས་གནང་། ངེད་ཀྱི་སབ་སི་ཀ་རའི་བར་ཚང་མ་འདི་རང་ལ་ལགས་སོ། སྐུ་ནང་ལ་མཇལ་བ་ར། འགྲོ། ནང་ལ་མཇལ་ག་པར་མཇལ་ཆོག་མི་འདུག་ཡ་ཡ་ལགས་སོ། སྐུ་དང་རང་། ཕྱི་རོལ་ཏག་ཏག་ལིང་མེད་ཀྱི་དང་ཡིན། ལིང་རང་ཁོ་སྐོར་ར་ཞིག་མིན་སྐོར་ཡེ་ཤེས་དེ་ཞིག་ཨོ་མོ་ནི་པད་མེ་ཧོ། ཡུལ་ཡོང་བ་དང་། ཡག་པོ་འདུག་གནམ་གཤིས་ཡག་པ་ཞིག་འདུག་འདི་ག་ལ་རོ། སྟོན་པ་སྐུ་ཡིན་འདི་ཡག་པོ་ཅིག་འདུག་ ད་ལོ་ཁ་ཤས་ཤིག་ནས་ང་ཚོ་ཀོ་ལེ་གྷལ་ལ་སྟོན་པ་སྐུ་ཞིག་ཕུཊ་113་ཅིག་བཞེངས་ཀྱི་རོ། ཨེ་འདི་འགྲོ་ཆགས་ཀྱི་རོ། ཡ་རོ་ཨེ་འདི་འགྲོ་ཆགས་ཀྱི་རེད། ཨེ་འདི་རེད། དེ་ཧའི་གཅིག་པ་འགྲོ་ཕན་ཆད་ཨེ་འདི་མེད་ན། དེ་བས་སོང་ན་འདི་ཧའི་ག་ཚོད་ན། སྟོན་པ་སྐུ། དེ་འདི་ག་ཚོད་ན། ཅི་དེ། ཡིན་བ་འདི་སྔོན་མ་ནས་བཞེངས་རོ། འདི་འགྲོ་ཡིན་གྱི་རེད་ཁ་ལ་བ། དེ་ས་ཆ་ཚང་མ་འདི་འདྲ་འགྲོ་ཆགས་ཀྱི་རོ། ས་ཆ་ཕན་ཆད་གཅིག་པ་འགྲོ་ཆགས། ས་ཆ་དེ་ཀོ་ལེ་གྷལ་གྱི་ཧའི་ཀོ་ལ་རི་གང་རོ། ཧེ་ལོ། གཅིག་གཉིས་བྱས་ནས་གཙང་མ་ཀམ་པི་ཆ་འགྲོ། ཡ་ཡ། ཨ་སོ། ཡ་འདུག་བྱས་ད་ང་ཚོ། སྟོན་པ་སྐུ་མཇལ་ས་ཡིན། དུས་ཚོད་ཞེ་དྲག་མི་འདུག་ང་ཚོ་དེ་ཐོན་འདྲེན་ར། དེ་རང་ལ་འཁྱམ། དགོང་དག་ང་ཚོ་དེ་རིང་སྒང་ཏོག་སླེབས་ཐུབ་པ་བྱས་ར། ཡ་ཡ། ཨ་ནི། འགྲོ་ད་དེ་མ་ཐོན་འགྲོ་ར། ཡ། ཨ་ཡ་མེར་གི། དེ་རང་ལ་གཞིས་ཆགས་ལས་སུ། ང་ཚོ་རང་ལ་གཞིས་ཆགས། རང་ལ་དེ་གཞིས་ཆགས། ཁོང་ལ་དེ་གཞིས་ཆགས་རེད། ཨ་ཅེ་སེ་རང་ལ་གཞིས་ཆགས་མ། Welcome to. Welcome to Ravangla. This gate there, main gate. ཨ་ནི་ཡ་ཟུ་ད། Exciting shit. གཞིས་ཆགས་གསར་པ་མཐོང་བ་ར། ཨ་རེ་ག་མཐོང་བ་ཡིན་ན་ག་ལ། First time. དང་པོ་ར། First time རེད། ཞབས་ཕྱི་དགོན་པ་དགོན་པར་ཤོར་རེད་སོང་འདུག་ཨ་ཡ་བའི། ཨ་ཡ། དེ། རང་ལ་དགོན་པ། ལས་ས་ཤ་ང་རང་ཚོ་ཊིམ། ལས་ས་ཤ་ལེ། ཨ་ནི་ཡག་པོ་འདུག་ད། ཨ་ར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 ་དེ་སེ་དགོན་པ་ཞིག་རེད། རང་ལ་གཞིས་ཆགས། ཧེ་ད་ཆེ་རང་ལ་དགོན་པ་ནང་ལ་ཡང་ཟིག་སུ་དགོན་པ་དང་། ད་སྒོར་གཞས་འཁྲབ་དེ་ད་གར་ད་ལྟ་འཁྲབ་གོ་རེད། ད་གར་དགོང་དག་ཡོད་རེད། ད་ལྟ་དེ་འདི་རེད། རྒྱ་ཤོག་འཁྲུངས་སྐར་ག་ཅིག་ཨ་རེད། དེ་པྲེག་ཊིས་བྱེད་གོ་རེད། ཞོགས་ཀས་འཁྲབ་ཚར་ཚར་པས། ཨ་ལེ་ལེ་ལེ། ལེགས་ཆ། ཨོ་ཧོ། འཁྲུངས་སྐར་གྱི་ཅིག་པྲེག་ཊིས་བྱེད་གོ་རེད་ལ། ལྷག་དཀར་དགོང་དག་འདུག་ངའི་བསམ་པ་ལྷག་དཀར་ཞོགས་ཀས་འཁྲབ་གོ་བསམ་སོང་། ཏིས་མར། ལའོ་ད་ཡོད། ལའོ་ཡིན་ན་ཏིས་བཞག་ར་ཡང་ཉི་མ་ཁ་ཤས་ཅིག་ནས་ཌབ་བལ་རྒྱབ། གོ། རེད་རེད། ཐེངས་མ་གཅིག་མོས་ཐར་བ་ནི་ཉི་མ་ཁ་ཤས་བཞག་ར་ནི་ལོ་གང་ད་ཡིན། རེད། རེད། ཨ་ཡོད་ཁྲ་འདི་དགོན་པ་རེད། དགོན་པ་ར། ད་ལྟ་ནང་ཆོས་ངོ་སྤྲོད་ཡོད་རེད་ཟེར། ཨ་ལེ། ནང་ཆོས་ངོ་སྤྲོད་ཡོད། ལྷག་དཀར་ལ་ཁོང་ཚོ་ཞོགས་ཀ་བསྡད་བྱས་དགོང་དག་ཕ་གིར་འཁྲབ་ད། འདི་ཀེམ་མེད་དགོན་པ་རང་རེད། ཀེམ་བདུན་ཡོད་ལ། ཀེམ་བདུན་ཡོད་ལ་ས། འདི་དགོན་པ་རེད་ཤག་ཟབ་མོ་ལོ་སྟེ། བཀྲ་ཤིས་བདེ་ལེགས། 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 ཀོ་ལེ་གར། ཀོ་ལེ་གར་ལ། ལགས་ལགས་ལགས། ཡུ་ཊུབ་ལ་ལྟ་ཡི་ད་ངོ་ཆ་ཚང་། ལགས་ལགས། དེ་ནས་ཕྱིན་འགྲོ་དེ་ནས་བ་དེ། རེད་རེད་རེད། ང་ཚོས་ད་ངོ་ཁ་སང་པད་གླིང་འགྲོ་ཡིན་པ། ད་ངོ་ད་དེ་ལས་ཨ་ནི་དེ་རིང་རང་དབང་ལ་ཏིས་ཆམ་ཨ་ནི་ཡར་ལོག་འགྲོ་ཡིན་གང་འགྲོ། ཡུ་ཊུབ་ལ་ལྟ་ཡོང་། ལགས་ལགས། རྟག་པར་ལྟ་གི་ད། ལགས་ལགས། ཏིས་ཆེ་དེ་ངའི་བིག་ཕེན་སི་ཏིས་ད་ལགས། རྟག་པར་ལྟ་གི་ཡོད། ལགས་པ་ལ་ཐུགས་རྗེ་ཆེ། ཕྱི་རྒྱལ་ཡིན་པས། ལགས། ང་ཚོ་ཕྱི་རྒྱལ་ཡིན་པས། མེད་ང་ཚོ་ད་ལྟ་སྒང་ཏོག་ལ་སྤོ་ལོ་རྒྱག་ག་ལེ། ཕྱི་རྒྱལ་ཡིན་པས། ཕྱི་རྒྱལ་དེ་མེད། ཕྱི་རྒྱལ་ན་ཡིན་འགྲོ་ཚུར་ལེན་ཡིན་པ། ཕྱི་རྒྱལ་འགྲོ་བསྟན་སྐྱིད་ར། ལགས་སོ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། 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 དེ་ཟེར་ཨ་ནི། དེ་ཁོ་རང་ཨ་ནི་འགྲོ་ཤག་བསོད་ནམས་གོ་འདུག་བསོད་ནམས། འགྲོ་ག་ཧ་ཅང་། དེ་སྐོར་ར་སྐྱོད་དགོན་པ་སྐོར་ར་སྐྱོད་འདི་ཐང་ཧ་ཅང་། ཨ་ལེ་ཆ་ཤི་ཏུང་རྒྱུ་ལ། ཨེ་བྱང་ཆུབ། བྱང་ཆུབ། ཆ་ཤི་ཏུང་ལ་ཆ་ཤི་ཏུང་ལ། དགོན་པ་སྐོར་ར་སྐྱོད་དེ་ཞིག་གོ། དགོན་པ་སྐོར་ར་སྐྱོད་ག་ཐེ་སི་རེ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 ། ཐེ་སི་ལེ་ཨམ་ལ། ཐེ་སི་ལེ་དེའུ། དེའུ་པ་ལ་པ་ལ་ཁ་རེ་ཞེ་ལབ་ཡིན་ཟེར་རེ། ཞེ་ལབ་ངེ་མ་ར། ཞེ་ལབ་མི་འདི། ཨ་ལ། ཁྱོད་ཁྱོད་ད་དེ་རིང་ཞབས་བྲོ་འཁྲབ་རེད། ཐབ་ཚོ་བྱ་བ་ལ། ཐབ་ཚོ་ཞིག་རེད་དེ། ཨ་ལ་ལྷག་པ་དང་། ཡོང་དེ། ད་ལྷག་པ་ལ་ཟེར་ད་ལྷག་པ་ལྷག་ཚོ་བྱས། ལ་ཟེར། དེ་ཡོང་། ཡ་ཡ་ཚོ་ཁོ་ར། ཁོ་ཁོ་ར་སྐྱོ། ཏིས་ལེ། ཏིས་ལེ། རེད་ལ་སོ། ཏིས་ལེ་དགོན་པ་སྐོར་ར་ཤོག་ཨ་ནི། ཇ་ཅིག་བཟོ་དགོས་ལ་ས་ཇ་ཅིག་འཐུང་། ཨ་ནི་ང་ཚོ་ཀེམ་ནང་ལ་སྐོར་ར་རྒྱབ། ཨ་འདུག་སེ་ཐོན་འགྲོ་ཡ་ང་ཚོ་པད་གླིང་ཐོན་འགྲོ་ཡ་རོ། པད་གླིང་མ་རེད། ག་རེ་གནམ་ཕྱི་རོ། སོ་རི་གནམ་ཕྱི་ཐོན་འགྲོ་ཡ། ད་མིང་འདྲ་བོ་འདྲ་བོ་མང་། པད་གླིང་གནམ་ཕྱི་ང་ཚོ་ཁ་མུ་ཏིས་མ་འདྲ་རོ་ད་ལ་དེ་ཕྱིར། ཨོ་ཡ་ཡ། གནམ་ཕྱི་ཐོན་ཡ་རེད། གནམ་ཕྱི་ལ་གུ་རུ་རིན་པོ་ཆེ་སྐུ་མཇལ། ཡ་ཡ་ལགས་སོ། ཡ་འདི་ཆེ་རང་ལ་ལ་ཀེམ་བདུན་ཡོད་ལགས་སོ། ཀེམ་བདུན་འདུག་ཀེམ་གཅིག་ལ་ཁང་ཀླད་30་བཟོས་ཟེར། ང་ཚོ་གཞིས་ཆགས་འགྲོ་ཡིན་ཟེར་ཕན་ཆད། ཀེམ་བདུན་ཡོད་ལགས་སོ། ཀེམ་བདུན་ཆ་སྐོར་རྒྱག་རེ་ག་ས་གནམ་གཤིས་ཞེ་དྲག་རྒྱག་རེ་ནི་ཕན་ཐོགས། ཨ་འདི་ཆེ་ཆ་ཆ་ཅིག་འཐུང་ལགས་སོ། ང་ཚོ་ཆ་ཅིག་ཨ་ལ་ལ། ལགས་སོ་འདི་ཆེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡུ་ཊུབ། ཁྱེད་རང་ལགས་ཀྱི་ཡུ་ཊུབ་ཚང་མ་ང་ཚོ་ལྟ་གི་ཡོད་དོ། ལགས་སོ་ཐུགས་རྗེ་གནང་། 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 ང་ཚོ་རྐང་ཚོ་འདི་ལྟ་ག་ལེན་པ་ང་ཚོ་ལའིཀ་སབ་སི་ཀ་རའིབ་ཤེར་བྱེད་འདོད་བྱེད་མི་འདུག་ལགས་སོ་ཐུགས་རྗེ་ཆེ། ལགས་སོ། ས་གནས་ཚང་མ་ལྟ་གི་ཡོད། ལགས་སོ་ཐུགས་རྗེ་ཆེ། འདི་བིས་ཀུ་ཊི་ཡིན། ལགས་སོ་ཐུགས་རྗེ་ཆེ། ཡ་ཆེ། ཀིམ་བདུན་ཡོད་ལགས་སོ། འདི་ཀེམ་ཁར། འདི་ག་རེ། གཟའ་ལྷག་པ་ཡོད་ནང་ཆོས་ངོ་སྤྲོད་བྱེད་ས། དེ་རེད། གཟའ་ལྷག་པ་རྟག་པ་རེད། རྟག་པ་ཡོད། ཨ་ལས་ཡག་རེད། ཉིན་གུང་ཞལ་ལག་པུ་ར་ཡོད་ཁ་ལག་པུ་ར་དེ། རེད་མི་མང་ལ། ཀེམ་གང་ཚ། ཀེམ་གང་ཚ་ལ་ད་ནང་ཆོས་གླིང་ཡོད། ནང་ཆོས་གླིང་ཡོད། གང་ཚ་ལ་ཁ་ལག་དང་གང་ཚ་ཡོད་རེད། ཨ་ནི་ཆོས་ལོག་ནས་ནི་རོགས་རམ་དེ་ནི་གས་ཡོད་མ་ད་ཚང་མ་སོ་སོ་སོ་ཤེས་དེ་རེད། ཨ་ལས་ཡ། ཡ་ཡག་པོ་འདུག་འདི་ནང་ཆོས། ཨ་མ་ཚོགས་པ་རེད། ལགས་ལགས། ཀེམ་ཚང་མ་ལ་ཞིག་རེད། ཀེམ་ཚང་མ་ག་ན་ད་སོ་སོ་ཚོགས་པ་རེ་ཡོད་ན་ར་ཚང་མ་དེ་ནས་ཡོད། ནང་ཆོས་དང་ནང་ཆོས་དང་རེད། ད་ལྟ་འདི་གྲ་སྒྲིག་བྱེད་དགོས་རེད། ནང་ཆོས་ལ་བྱེད་ལ་ཨ་ལས་ལགས། ཁ་ཁར་ལས་རེད། ལགས་ལགས་ལགས་ཐུགས་རྗེ་ཆེ། ཡ་ཡ། གཟའ་ལྷག་པ་རྟག་པ་རེ་བཞིན་དེ་ནང་ཆོས་ངོ་སྤྲོད་དེ་བྱེད་གནང་དགོས་ལོས་དོ། ཡ་ཡ་འདི་བྱས། ཡ་ད་དུ་ཞིག་ཐོན་འགྲོ་ར། དེ་ད་ལྟད་མོ་བ་དེ་ལས་ཀ་དེ། བཀྲ་ཤིས་བདེ་ལེགས། ལ་དཀར་ཚང་ལ་དཀར་ཚང་བཀྲ་ཤིས་བདེ་ལེགས། ཡ་འདུག་སེ་ད་ང་ཚོ་ཐོན་འགྲོ་ཡོད་ར། ངས་གཞིས་ཆགས་གཞིས་ཆགས་འགྲོ་མ་རེད་ར། དེ་ཚང་མ་ཆ་ལ་ཆ་ལ་ཡོད་འགྲོ་ཞིག་འདུག་ད་ཀ་མ་པུ་ར་ནི། ཀེམ་ཀེམ་ལོག་ལོག་འགྲོ་ཞིག་ཁོ་རང་ཚོ་ཨེ་འགྲོ་ཅེས་ཡོད་ས་རེད། ང་ཚོ་གཞིས་ཆགས་ནས་ཀེམ་གཅིག་དེ་ལ་ནས་ཨོ་སི་ཊྲེ་འགྲོ་བྱ་ཡང་ཕ་སི་ཀི་ལོ་མི་ཊར་1་འགྲོ་ཡང་གཞིས་ཆགས་གཅིག་འདུག་བྱས་ཡང་འདི་མ་རེད། དེ་ཚང་མ་ཆ་ལ་འགྲོ་ཞིག་འདུག་ཡ་ཡིན་ནི་དེ་བ་དེ་ལ་ང་བཀག་འོར་ལ་ཚ་ང་ཚོ་མ་སི་འགྲོ་བྱས་ནི་ལོ་འགྲོ་དུས་པ་ཤར་རྒྱ་གནམ་གཤིས་ཐོན་འགྲོ་ཡོད་ར། ཡ་ཕེ་འགྲོ་ད་ད་མོ་མ་སི་བཏང་ང་དེ་གཞིས་ཆགས་དེ་མ་སི་འགྲོ་ར་ཡ་ལི་ར་ནི་ངས་བཏང་ཟེར་གནམ་གཤིས་དེ་མ། ཨེ་ཀེ་ལ། མ་སི་འགྲོ། ཡ། ཨ་ལེ་རེད། གཞིས་ཆགས་གཅིག་ཏུ་ཡིན་ཟེར་ད། Right go, left go. དེ་ཡ། Left go. Right go, left. Left go, left go. རྫོགས་སོང་། ཡ། དེ་རེད། དོན་དག་ཡོད་རེད་ལ་ང་། ཡར་འགྲོ་རེད། Let's go. ཕྱག་བྲིས་བྲིས་ཞུ་དེ། ཕ་ཇོ་དེ་རེད། ཕ་ཇོ་དེ་རེད། ལ་ཁ་ཐོག་རང་དབང་ལ། ཨ་ཏེ་ལེ། ཨ་ཏེ་ལེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒྱལ་ལོ། ཨོ་པ་ལེ། ཡ་ཡ་ཡ་ཡ། ཡ། མདང་དཔེ་སྙིང་རྗེ་མོ་འདུག་ད། ཁོ་ཡག་པོ། ད་ཀེམ་ག་རེ་ག་རེ་ཧ་གོ་མ་སོང་། འགྲོ་བཞིན་ཡིན་ར་ཏིས་པ་ཏིས། དེ་ཡིན། ཨ་ནི་སོ་སོ་སོ་མདང་གལ་སྲིད་ངའི་རང་དབང་ལ་ཡི་སབ་སི་ཀ་རའི་བར་ཕྱི་ལོགས་ཞུ་གི་ཡིན་ན་ཕལ་ཆེར་མདང་མཐོང་ཡོད་རེད་ག་ཅིག་ཕྱི་རོ། འདི་ལ་ཧ་ཅང་ངའི་སློབ་གྲྭ་ཨོ་པན་བྱེད་མི་འདུག་སྨན་ཁང་རེད་ཤག་སྨན་ཁང་རེད་ད། ཨོ་ཕིས་ཚང་རེད་ཤག་ཨོ་ཕིས་ཀྱི་འདུག་ཨོ་ཕིས་རེད་ད། འདི་མ་ཡག་པོ་ད། बहुत पहले असेंबली थे। ད་གེ་སོང་། དེ་ན་གེ་སོང་རེད། རང་དབང་ལ་འདི་ག་ལོ་ལ་ཊེམ་པོ་ར་རི་ཨེ་སེམ་བི་ལི་ས་གནས་གྲོས་ཚོགས། ཨ་ལས་ས་གནས་གྲོས་ཚོགས་ཨ་ལས། གེ་སོང་རེད། བཀྲ་ཤིས་བདེ་ལེགས། དེ་ད། མ་དེ་དེ་དེ། ལབ་ད་ག་ལབ་ད་ག་དེ་ཀ་སི་ད། བཀྲ་ཤིས་བདེ་ལེགས། མཉམ་འབྲེལ་སོང་ཨ་རེད། རེད་ཨ། ད་གིན་རང་ཚོ་དགོན་པ་སླེབས་རེད། ཨ་ལེ་ལེ། དེ་མཉམ་འབྲེལ་སོང་ཨ་རེད་ལ། ལགས་སེ་ཆེ། དེ་མ་འགྲོ་ཡར་ཤག་ད་ང་ཚོ། མ་འགྲོ་ཡར་ཤག་དེ་མཉམ་འབྲེལ་སོང་ཨ་རེད་ལ། ད་གིན་དེ་ཨ་རང་སླེབས་འདུག་ཡ། ཨ་རེད་འདི་མ་ཐོན་འགྲོ་ད། དེ་སླེབས་ཚེ་རང་ཅག་སླེབས་ཤག་གསང་བ་སླེབས་སོང་། འགྲོ་འགྲོ། འགྲོ་འགྲོ་འགྲོ་འགྲོ། དེ་མ། འགྲོ། ཤ་ཤ། ཡ་འདུག་ཡ། ཡ་འདུག་སེ་རང་དབང་ལ། རང་དབང་ལ་འདུག་སེ་བྱས་ཚར་སོང་། ད་ང་ཚོ་དེ་མ་གནམ་གཤིས་ཐོན་ཡིན། རྩེད་མོ་རྩེ་ས་ཅིག་ཞིག་དང་ཕུཊ་བོལ་གྷ་རའུན་ཌི་ཅིག་ཞིག་དང་། དེའི་སྒང་དེ་བོད་དམག་སྒར་ཤག་སིགས་བུ་ག་ཟེར་ནས་ཤག་ངོ་ཤེས་མ་ཟེར་བུ་མོ་དེ། ཁྱེད་ཚོ་བ་ཅིག་ཡིན་འདུག་འོ་དེ་རེད་ཤག་འོ་དེ་རེད་ཤག་ ཡ་ད་ང་ཚོ་དེ་གནམ་གཤིས། གུ་རུ་རིན་པོ་ཆེ་སྐུ་མཇལ་ཁ་ལེན་པ་ད་དེ་གེ་ཊི་རེད་ཤག་ཨ་ནི་ང་ཚོ་བའི་ཀར་ཀོ་ལེ་ཊིམ་ཚང་མ་དེ་ཨ་ན་ཡོད། སྦག་སྦག་དེ་བཞག་འགྲོ་ཡིན་རེད། སྦག་སྦག་དེ་བཞག་ཡ་རེད། ར་ཏག་ཏག་ཨོ་ཁེ། ཡ་ཡ། ད་ང་ཚོ་ཡ་འཛུལ་འགྲོ་གི་ཡོད་ར། གནམ་གཤིས་ཀྱི་གུ་རུ་རིན་པོ་ཆེ་སྐུ་མཇལ་ཁ། ཨ་ནི་ནང་ལོགས་འཛུལ་ལ་སྒོར་མོ་50་རེད་མི་གཅིག་ལ། འདི་ག་རང་ཉེ་བོ་ར་སྒེར་ནས་ཡ་འཛུལ་གོམ་པ་རྒྱབ་འགྲོ་ན། ལགས་སོ། ང་ཚོ་རྒྱབ་འཛུལ་ལེ། མ་ནི་དཔེ་མེད། ཡ། རྙིང་པ་ཞུ་དོ། ཝ་ནི་ཡག་པོ་ཞིག་མཐོང་ཟེར། I love Namchi. མ་ནི་དཔེ་མ་ཧོ། ཇུ་ཏ་པིན་འགྲོ་ཡར་ཏོ་ཡ། འདི་འདི་འདི། ཨ་ཆུ་ཆུ། རློན་པ། ཨུ་སྨུག་པོ། དུད་པ་རུ་ལས་སྨུག་པོ་འདི་ཨ་འདི་རེད། बाप रे। ཡ་ཡི་ཐོ་དོ་ཀོ། I love Namchi. ཡ་འདུག་སེ་ད་ནམ་ཆི་གི་གུ་རུ་རིན་པོ་ཆེ་སྐུ་མཇལ་ས་ཡིན། ཨ་ཚང་མ་སྨོན་ལམ་རྒྱབ་རོགས་གནང་། ཨ་ནི་དེ་གུ་རུ་རིན་པོ་ཆེ་སྐུ་ད་མཇལ་སོང་། ལགས་སོ། ཨ་མ་ཡ་ཡག་དེ་ད་ལྟ་མཉམ་པོར་ཡིན་པས་ད། ཨ་ཀེ་རྒྱབ་ཀྱི་འདི་འདི་ཡིན་ནི་སྙིང་རྗེ་དེ་མཉམ་པོར་ཡ་ཡག་དེ། མཉམ་པོ་འགྲོ་རྒྱས་ལེ་ཚང་མ་ད། ཨ་མ་སིན་ཏེ་སོ། པར་སྙིང་རྗེ་མོ་རྒྱག་ར་སོ་པོ་སི་ཡག་པོ་འདི། ཡ་འདུག་སེ་འགྲོ་ཡིན་ད། དེ་མི་འདུག་མི་འདུག་ངོ་བར་ནས་ཤི་ང་ལྟ། ཡ་འདུག་སེ་ད་ཚར་སོང་། མེཆ་ཀོ་ཊར་ད་དེ་རིང་ལཱ་སི་ལིག་མེཆ་དེ་རྩེ་བསྡད་ཤག་ཨ་རི་དང་མི་ཡོག་གོལ་3-0་དང་3-0། འདི་པུ་ར་ཉོབ་ཏེ་ཤི་ད་འགྲོ་ཡ་ཤི་ད། अभी जल्दी पैक हो जाएगा, हम लोग जाने वाले हैं लास्ट। ཡ་ཡ། པགས་པ་དེ་པགས་ཆེ་བ་རེད་སིས་ཀོ། ཡ་འདུག་སེ། རྒྱལ་བ་ཀརྨ་པ་དགོན་པ། དེ་ནི་ཡ་རེད་ཤག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ། དེ་གོ། དེ་གོ་མ་ཡིན་ན། ང་ཚོ་རོ་ནི། དེ་ནི་ཅི་ཅི་ཡང་ཆ་ག་ནས་ང་ཚོ། རུམ་བཏེག་དགོན་པ། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ང་ཚོ་དེ། རུམ་བཏེག་དགོན་པ། བྱེས་སྒར་ལས་དེ་རྒྱལ་བ་ཀརྨ་པ་དགོན་པ། ང་ཚོ་ཊིམ་གང་ཚ་ཡོད། ད་ད་ཡིན་ནས་ཅི་ཅི་ཀྱི་མ་དོ་ལ། ཨ་ནི་ང་ཚོ་མེ་སི་གི། དེ། ང་ཚོ་ཕྲུ་གུ་ཚོས་མཐོང་འདུག་ཨ། མེ་སི་ལཱསི་མེ་ཆི་ལིག་མེ་ཆི་རྩེ་རྒྱུ་དེ། འདུག་ཅི་རྩེ་ཆེ། ང་ཚོ་ཕྲུ་གུ་ཚོ་ནི་འོད་ཉོབ་ཤེས་ཡིན་ཅི། ཉོབ་ཆེ། འོད་དེར་ད་འོད་དེར་ཤི། མོ་ལ་འོད་དེ་ཕ་ཆུང་འོད་དེ་ད། ཨ་བེ་ད་རེད་ཤི། ལྗང་གུ་ད་ལྗང་གུ་དེ་རེད། འདུག་ཤི། ལ་ང་ཀི་ལ་ནི་ཁོ་ཚོས་མེ་ཆི་དེ་ལྟ་ཡིན་ཟེར་རོ། ཨ་ནི་མེ་ཆི་དེ། ང་ཚོ་མ་ཚ་ཤི། འདུག་ཤི་ཁོ་ཚོས་ཉོབ་ཤི་ཕྲུ་གུ་ཚོ་རོ། ཨ་ནི་ཉོབ་ཅི་ག་ར་ཐང་གི་འགྲོ་ཧ་ཧུ་མེ་ཡོད་རོ་ཆགས་སོ། ཐབས་ཡག་འོ་ཅག་ཕྲུ་གུ་ཚང་མ་ར། ཉོབ་ཤི་ད་ང་ཚོ་ཊིམ་མ་ཨའུ་ཆ་ར། ཧེ་ད་འདུག་ཤི། ད་ལགས་སོ་རྒྱལ་བ་ཀརྨ་པ་དགོན་པ་ཞིག་མཇལ་ག་ལེ། ཨ་ནི་འདུག་ཤི་བྱས་ཨ་ནི་འདུག་ཟེར་ནས་ཚང་མ་འགྲོ་ཚར་སོང་། ཉི་མ་གཉིས་ནང་ང་ཚོ་སྐོར་ཐུབ་སོང་ར། བར་དུ་ཞག་མ་གཉིས་གེབ་འགྲོ་བྱོས་ར། དེ་ནས་ང་ཚོ་ཀོ་ཊར་ཕའི་ནལ་འགྲོ་ཤི་ཟེར་ར་ཧེར་བསམ་སོང་། ད་དེ་ཡོང་མ་སོང་། ལགས་སོ་ཨ་ནི། འདུག་ཤི་ད་ང་ཚོ་ཊིམ་མ་ཨའུ་ཆ་རེད། ཨ་ནི། འདུག་ཤི་ད་ང་ཚོ་རྒྱལ་བ་ཀརྨ་པ་དགོན་པ་བྱས། འདུག་པ་རྒྱ་འབྲུག་ཐོན་འགྲོ་ཡིན། ད་ཆ་ང་ཚོ་རྗེས་ལ་ཡོང་བ་བསམ་སོང་། རྒྱལ་བ་ཀརྨ་པ་བྱེས་སྒར་ལྷོད་ལྷོད་ཞིག་ཉི་མ་གཅིག་ང་ཚོ་དེ་མེ་ཆི་དེ། མ་ཤ་མེ་བ་ཆ་ཐུབ་དུ་ར། ཕྲུ་གུ་མང་ཆེ་ཉོབ་བྱས་ཁ་ཤས་ལོ་གཉེར་ལོ་ཡ་གི་སྐད་ཆ་ཤེས་འདུག་ང་ཚོ་ཤ་ལ་རུག་རུག་ཡིན་སོ་མ་ར། ཐབས་ཡོད་བྱས་ད་དེ་རིང་རང་བྱས་ཤག་ལ་ཡིན་པ་ང་ཚོ། འདུག་ཤི་རྒྱལ་བ་ཀརྨ་པ་བྱེས་སྒར། དགོན་པ་བྱེས་སྒར་སླེབས་དེ། མོ་ལ། ད་ང་ཚོ་ད་ལྟ་སང་ཉིན་གྱི་གྲ་སྒྲིག་བྱེད་དེ། རེད། ཨ་ནི། སང་ཉིན་རྒྱལ་བ་ཀརྨ་པ་འཁྲུངས་སྐར་ར། ཨ་ནི། འོ་དེ་ད་སློབ་གྲྭ་ཕྲུ་གུ་གང་ས་དེ་ལ་ཁྲིད་ནས། བཀྲ་ཤིས་བདེ་ལེགས། ང་ཚོ་མང་བ་དེ་རེད། སང་ཉིན་རྒྱལ་བ་ཀརྨ་པ་འཁྲུངས་སྐར་རེད་པ། ཁོ་ཚོ་དེ་བཞིན་ནས། གྲ་སྒྲིག་རི་ཧར་སལ་བྱེད་དེ་ཤག་ཁྱེད་རང་ཚོ་ཡང་པར་རྒྱག་ན་འདི་སྒང་ལ་ཕེབས་དང་། གང་ནས། ལགས་སོ། གང་ཞིག་ཏུ་པར་རྒྱག་ལ་གང་ནས་མ་ཡུལ་ཡག་པོ་ཐུག་རྒྱབ་བེག་ཝར་ཌ། ལགས་སོ། རྒྱལ་བ་ཀརྨ་པ་དགོན་པ། དེ་སུ་ཤག་སང་ཉིན་རྒྱལ་བ་ཀརྨ་པ་འཁྲུངས་སྐར་རེད་པ། དེ་གི་གྲ་སྒྲིག་གནང་དེ་ཤག་ཚང་མ་ར། རི་ཧར་སལ་རེད་ཤག་ཤེ། ག་འདི་བསྡད་ཤག་ཡག་པོ་བསྡད་དེ། མོ་ཀེམ་ར་མེན་ཨ། ཀེམ་ར་ཝུ་མེན། ཀེམ་ར། ཨ་ཡ་ག་འདི་ཡིན་ཤག་གཟི་བརྗིད་ཆེན་པོ། ད་འདི་དེ་རྒྱན་སྒྲོག་ཕར་གཏོང་དང་། ཁ་སང་ངས་རྒྱན་སྒྲོག་ནས་ཚུར་བསྟན་སོང་། ཕུཊ་བོལ་གྷ་རའུན་ཌི་ནས། ད་ད་ལྟ་ཕུཊ་བོལ་གྷ་རའུན་ཌི་དེ་ཧོ་ཏུ་པལ་ཅར་སི་ཊེ་ཌི་ཡམ། དེ་སྔོན་པོ་སྔོན་པོ་ལྗང་གུ་ཞིག་སོང་དང་ལྗང་གུ། ཧོ་ཏུ་པལ་ཅར་སི་ཊེ་ཌི་ཡམ་རེད། ཡ། རྒྱལ་བ་ཀརྨ་པ་དགོན་པ་དུ་བཤད། སྐྱབས་སུ་མཆི། ང་ཚོ་དེ་རིང་གནས་འདི་ཚང་མ་ཚར་སོང་། ལགས་སོ། Check, check, check. Hello, hello. Hello, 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 hello. Check, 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 check. ཡ་ད་དུ་ཕྱི་ནང་ལོ། One, two, three, four, check. Check, check, check. A few moments later. ཡ་འདུག་བྱས་ད་ང་ཚོ་རྒྱལ་བ་ཀརྨ་པ་གི་དགོན་པ་ནང་ལོགས་མཇལ་ཚར་ཡིན་རོ། ཨ་ནི་སྟབས་ཡང་དེར་རླུང་རྟ་ཡོད་གྱུར་ཟེར། ཨ་ནི་ང་རང་ད་ལྟ་སིང་གར་ཡོད། ཨ་ནི་མའུན་ཊེན་སོལ་བསྟན་འཛིན་དོན་ཡོད། ཁོ་རང་ད་སྔོན་མ་ནས་ཕར་ཚུར་འཆམ་པོ་རུ་ཡོད་རོ། ཨ་ནི་བྱས་ཁོ་གིས་ད་ལྟ་རླུང་རྟ་ཡོད་གྱུར་ཞེས་ལ་ས། ཨ་ནི་ད་ལྟ་སྐུ་གདུང་གི་འགན་བཞེས་མཁན་ད་བླ་མ་དེ་རྟག་པར་ཞུས་གནང་ཞེས་ལ་སོ། ཨ་ནི་དུ་ཤེས་མཇལ་ཁ་ད་སོང་། བྱས་ད། རྒྱལ་བ་ཀརྨ་པ་སྐུ་ཕྲེང་16་གི་རྡོ་སྒང་ལ་ཤུག་པ་བཙུགས་རེད་ལ་ཟེར། དེ་ལ་མཇལ་ཁ་བཏང་མེད་རེད་ལ། དེ་བཏང་འགྲོ་གི་མིའི་ལག་པ་འཆང་ཡ་ལྐོག་ཡོད་ཟེར་རོ། དེ་བཞིན་ཀ་མེད་མེད་ལ་རྡོ་སྒང་ལ་ད། ཨ་ནི་ཆར་པ་མ་བརྒྱབ་ནས་སྐམ་གི་མེད་རེད་ལ་ཟེར། ལགས་སོ། ཡ། ཅི་ཟེར། ཆེན་པོ་དེ་ཤུག་པ། ཀ་མེད་ཡོད་མ་རེད། ཀ་ཡོད་མ་རེད། ཡ་འདུག་བྱས་ནི། མཇལ་ཁ་དཔེ་ཡག་པོ་བྱུང་། རྒྱལ་བ་ཀརྨ་པ་གི་ཨ་ནི་ན་བཟའ་དང་དབུ་ཞྭ་ད་མཇལ་ཁ་རག་མི་འདུག་ཨ་ནི་དབུ་ཞྭ་གི་ཁང་ཆུང་འདི་ལ་མཇལ་ཁ་རག་འདུག་ར། ཨ་ནི་ད་དེ་མཇལ་ཁ་དཔེ་ཡག་པོ་རྙིང་པ་མང་པོ་ཞིག་འདུག་ར། ཚང་མ་སྐུ་གདུང་དང་བཅས་ཚང་མ་མཇལ་ཁ་ཧང་སང་ཡག་པོ་རག་ཡ་ཡ། ཨ་ནི་རྒན་ལགས་མཇལ་ཁ་འདི་བྱུང་། ཨ་ནི་ད་ལྟ་བར་དུ་མཇལ་ཁ་མཇལ་མྱོང་། རྒྱལ་བ་ཀརྨ་པ་མཇལ་ཁ་ར། ཨ་ནི་བ་བུ། ཡག་པོ་བྱུང་སོང་། དམིགས་བསལ་མཇལ་ཁ་ཧང་སང་ཡག་པོ་བྱུང་། དེ་རིང་རྒྱལ་བ་ཀརྨ་པ་གི་སྐུ་གདུང་བྱས། ཨ་ནི་ནང་ལ་ན་བཟའ་རྙིང་པ་རོ། དཔེ་ཆ་རྙིང་པ། དབུ་ཞྭ། དབུ་ཞྭ་རང་དུ་མཇལ་ཁ་རག་མ་སོང་། ཡིན་ནའི་དབུ་ཞྭ་གི་ཁང་ཆུང་དེ་མཇལ་ཁ་འགྲོ་བཏང་གི་འདུག་རྒྱབ་ནས། ཁོ་འདི་ཞིག་བཞག་ནི་མཇལ་ཁ་ཧང་སང་ཡག་པོ་བྱུང་། ཨ་ནི་ནང་ལོགས་པར་རྒྱག་ཆོག་མི་འདུག་ཨ་ནི་པར་རྒྱག་མེད་རོ། ང་རང་མཇལ་ཁ་ཚང་མ་རག་སོང་། ཡག་པོ་བྱུང་། ལགས་སོ། 1 hour later. ཡ་འདུག་བྱས་ད་ང་ཚོ་རུམ་ལ་འབྱོར་ཚར་ཡིན་འདུག་བྱས། ཨ་ནི་ད་དེ་རིང་ཉིན་གུང་གང་ལ་བསྡད་ནི། ད་ལྟ་དེ་ང་རང་ཚོ་ཊིམ་གང་ཚང་ལ་མོག་མོག་དམིགས་བསལ་གྱི་འདུག་སེ་བཞག་ང་རང་ཚོ་པི་ལེ་ཡར་ཚང་མ་ད་མོག་མོག་ཟ་བསྡད་ཤི་དེ་རེད། ཡ་ན་ཡ་ལ་ཨ་ནི། ད་ལྟ་འདི་ཁ་ལག་འདི་རུ་འགྲོ་ཨ། གྲོང་སྡེ་ཨེ་ཤི་གི་ཨ་ཅག་ལྷག་པ་ལས་ཡོད་རེད། ཡང་ན་འདི་གྲོང་སྡེ་ཨེ་ན་མ་འགྲོ་ཡོད་ཨ་ཅག་པ་སངས་འགྲོ་མེད་ར། ཨ་ཅག་ལྷག་པ་གི་བུ་ཆུང་བ་ནི་སྐུ་ཞབས་དང་འདི་ཞུ་ཡོད། སེ་ར་སྐུ་ཞབས་རེད། ཁོ་རང་གིས་ང་ཚོ་འདི་ཀོ་ལེ་གྷལ་རུ་ཁག་དེ་གའི་ཨ་ནི་རྩེད་མོ་ཡག་པོ་རྩེ་རོགས་བྱེད། འདིའི་ཆེད་དུ་ཨ་ནི་ཞལ་ལག་ཡིན་ད་སྒོར་མོ་5000་ཕུལ་སོང་། མཉམ་དུ་ལ་ཨ་ནི་མཇལ་དར་བཅས་ཕུལ་སོང་། འདི་གི་ད་ཁ་ཏི་ནི་ཁ་ལག་ག་རེ་ཟ་དགོས་ཡོད་མེད་ད་དུས་ཚོད་ད་ར་དེའི་སྐབས་དུ་ཡག་པོ་བཅས་མ་རྒྱབ་བྱས་འདི་ངས་རང་ལ་ཟ་བ་བསམ་ལས་ཡང་ཡོང་ཡོད་མ་རེད་ར། འདུག་ཟིན་ད་ད་རིང་འདི་སྟབས་ཡང་དུས་ཚོད་ད་བ་རོགས་ར། འདི་ཕྱིན་ནི་འདི་མོག་མོག་མ་ཡོད་བ་ལ་གང་དུ་ང་འདུག་ཟིན་ཡོད་ར་དེ་ལྷོད་ལྷོད་བྱས་བྱས། ཡོང་གནང་རོགས་ཞེས་ཞུ་ཡས་རོགས། ཨ་ནི་སྦྱིན་བདག་ལ་ཆོས་རྒྱལ་རེད། སྦྱིན་བདག་གི་མཚན་ཡང་ཆོས་རྒྱལ་རེད། ཁོ་རང་ཐུགས་རྗེ་གནང་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་སྦྱིན་བདག་ལགས། སྦྱིན་བདག་ཆོས་རྒྱལ་ལགས་ཐུགས་རྗེ་གནང་། མ་ཤི་མ་བྱུང་། ཨ་ནི་འདི་ལ་700་700་ལ་སོ་ལྷག་ད། འོ་ནི་འདི་ལ་རོགས་ཁ་ཆུ་བཏགས། མོ་སོ་རོ་ཉེ་ར་ན་མོ་སོ་ར་ན་ཚང་མ་མི་རེ་མོ་སོ་རེ་སྤྲད་རོགས་ཁོང་མོ་བྱས་རོགས།